ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། ང་ཚོ་དེ་རིང་གི་གསར་འགྱུར་ནང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུའི་ཐོག་བོད་མིས་རང་ལུས་མེར་སྲེག་གཏོང་བཞིན་པའི་གནད་དོན་སྐོར་གླེང་བ་དང་། ཨ་མདོའི་ཁུལ་གྱི་བོད་མི་རོལ་དབྱངས་པ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ། ནིའུ་ཡོག་ཏུ་རྡོ་རྗེ་རྒྱལ་པོ་ལགས་ཀྱིས་སྨན་ཁང་ནང་མུ་མཐུད་ཟས་བཅད་ངོ་རྒོལ་གནང་བཞིན་པ་སོགས་ཀྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡོད། ཕྱི་ཟླ་3པའི་ཚེས་21ཉིན། ཨ་མདོའི་ཁུལ་སྐད་གྲགས་ཡོད་པའི་བོད་པའི་རོལ་དབྱངས་པ་ཞིག་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་འདུག་དེ་ཡང་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དུས་བབ་ཚགས་པར་ལས་ཁུངས་ཀྱིས་བོད་ནས་གནས་ཚུལ་མཁོ་སྤྲོད་བྱུང་བ་ཞིག་དྲ་རྒྱའི་ཐོག་ལུང་འདྲེན་གྱིས་གནས་ཚུལ་སྤེལ་བར་གཞིགས་ན། ཕྱི་ཟླ་3པའི་ཚེས་21གི་སྔ་དྲོའི་ཆུ་ཚོད་6པ་ཙམ་ལ། མདོ་སྨད་ཨ་མདོ་ཐུན་ཏེ་འབའ་རྫོང་གི་དྲག་ཆས་ཉེན་རྟོག་པས་བོད་མིའི་གླུ་གཞས་པ་ན་གཞོན་རྡོ་རྗེ་ཚེ་འཕེལ་ལགས་ས་གནས་དེའི་ནང་ཕྱི་ཟླ་3པའི་ཚེས་18ཉིན་བོད་མི་སེར་སྐྱ་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དེའི་འགོ་ཁྲིད་ཡིན་པའི་དོགས་གཞིའི་འོག་འཛིན་བཟུང་བྱས་ཡོད་འདུག་ཡང་དུས་བབ་གསར་ཤོག་གི་དྲ་རྒྱའི་ཐོག་མུ་མཐུད་གནས་ཚུལ་བཀོད་པར་གཞིགས་ན། རྡོ་རྗེ་ཚེ་འཕེལ་ལགས་ཀྱི་བཟའ་ཟླ་དང་བུ་ཕྲུག་ལའང་ཕྱི་ཚེས་18ཉིན། འབའ་རྫོང་སྲིད་གཞུང་མདུན་དུ་རྒྱ་དམག་གིས་འབར་རྫས་གཡུགས་ཏེ་མང་ཚོགས་ལ་དྲག་གནོན་བྱེད་པའི་སྐབས་རྨས་སྐྱོན་ཕོག་པའི་གྲས་སུ་ཡོད་འདུག་པ་དང་། ཕྱི་ཚེས་18ནས་བཟུང་ས་གནས་དེའི་བོད་མི་གང་བྱུང་འཛིན་བཟུང་བྱེད་འགོ་བཙུགས་ཡོད་འདུག་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སུའུ་ཙེར་ལན་དུ་ཚུགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཞིག་གི་ཐོག་བོད་ནང་བོད་མི་30ཙམ་གྱིས་རང་ལུས་མེར་སྲེག་བཏང་པ་དེ་ནི་རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་བྱེད་བཞིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་པ་ཞིག་ཡིན་པར་འགྲེལ་བརྗོད་བྱས་པ་དང་། རྒྱ་ནག་གཞུང་གི་རྩ་ཁྲིམས་ནང་ཆོས་དད་རང་དབང་དང་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་འགན་སྲུང་བྱ་རྒྱུ་སོགས་འཁོད་ཡོད་ན་ཡང་། དོན་དངོས་རྒྱ་ནག་གཞུང་གིས་བོད་མིའི་བསམ་ཚུལ་སྤེལ་བའི་རང་དབང་དང་ཆོས་དད་རང་དབང་། རིག་གཞུང་གི་རང་དབང་ཐོབ་ཐང་སོགས་ཀྱི་ཐད་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་རེད་ཅེས་བརྗོད་འདུག་རྒྱལ་སྤྱིའི་ཉེས་ཡངས་ཚོགས་པས། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་དག་ནི། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡོངས་ཁྱབ་གཏན་འབེབས་བྱས་པའི་ཁྲིམས་ཡིག་ཁག་དང་ཡོངས་སུ་འགལ་བ་ཞིག་ཡིན་པས། རྒྱལ་ཚོགས་ནས་རྒྱ་ནག་གཞུང་ལ། བོད་མི་ཚོས་མི་དགའ་བ་ཆེན་པོ་བྱེད་པའི་གཞི་ཡུལ་རྒྱ་ནག་གཞུང་གི་དམ་དྲག་གི་སྲིད་བྱུས་ཁག་ལ་བསྐྱར་ཞིབ་དགོས་རྒྱུ་དང་། རྒྱ་ནག་གཞུང་གིས་འཇུ་བཟུང་བྱེད་ཆེད་གར་སོང་ཆར་མ་གཏོགས་པའི་བོད་མི་དེ་དག་གི་གནས་བབ་ཀྱི་གནས་ཚུལ་མཁོ་སྤྲོད་དགོས་པ། བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་སེམས་འཚབ་དོ་ཁུར་གནང་མཁན་ངོ་མ་མཚོན་ཐུབ་པའི་བོད་པའི་སྐུ་ཚབ་ལ་ལྷན་དུ་གྲོས་མོལ་འགོ་འཛུགས་བྱེད་དགོས་པ། རྒྱ་ནག་གཞུང་ཕྱོགས་ནས་བོད་མི་ངོ་རྒོལ་བ་ཚོའི་ཐོག་བཟོད་བསྲན་གྱི་སྲིད་བྱུས་ལག་བསྟར་བྱས་པ་དང་དུས་མཚུངས། ཕྱོགས་སུ་མ་ལྷུང་བའི་ཐོག་ནས་གནད་དོན་ངོ་མར་ཞིབ་འཇུག་དང་། ཚད་ལས་བརྒལ་བའི་དྲག་ཤུགས་བེད་སྤྱོད་མི་བྱེད་པ་དང་དཀའ་རྙོག་འཕྲད་བཞིན་པའི་ས་ཁུལ་ཁག་ཏུ་རང་དབང་ཅན་གྱི་གནས་སྟངས་རྟོག་ཞིབ་པ་ཆེད་གཏོང་དགོས་པ་སོགས་ཀྱི་ཛ་དྲག་གི་འབོད་སྐུལ་ཞུ་དགོས་པའི་བསམ་འཆར་བཏོན་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ནང་མཉམ་ཞུགས་གནང་མཁན་བོད་མི་གསུམ་གྱི་ཁོངས་ནས་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊ་ནས་ཡིན་པ་རྡོ་རྗེ་རྒྱལ་པོ་ལགས་ཀྱི་སྐུ་གཟུགས་ཀྱི་གནས་བབ་ཧ་ཅང་སྐྱོ་པོ་ཆགས་པར་བརྟེན། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ནིའུ་ཡོག་གྲོང་ཁྱེར་ཉེན་རྟོག་པ་དང་ཛ་དྲག་སྨན་བཅོས་ཚན་པས་རྡོ་རྗེ་རྒྱལ་པོ་ལགས་སྨན་ཁང་དུ་སྨན་བཅོས་བྱ་བར་འོར་འདྲེན་བྱས་པ་དང་། ད་ལྟའི་ཆར་རྡོ་རྗེ་རྒྱལ་པོ་ལགས་ནིའུ་ཡོག་སྨན་ཁང་དུ་བསྐྱལ་ནས་ཉིན་གྲངས་བཞི་འགྲོ་གི་ཡོད་ཀྱང་། མུ་མཐུད་ཟས་བཅད་ངོ་རྒོལ་གནང་བཞིན་ཡོད་འདུག་རྡོ་རྗེ་རྒྱལ་པོ་ལགས་ཀྱིས། ངས་ནང་མི་ཚོར་ཐོག་མ་ནས་ངའི་གནས་སྟངས་གང་འདྲ་ཞིག་ཆགས་ཀྱང་ཁྱེད་ཚོས་དེའི་ཐོག་སྤོབས་པ་བྱེད་དགོས་པ་ལས་སེམས་སྡུག་བྱེད་མི་དགོས་ཅེས་བརྗོད་ཟིན་པ་ཡིན། ད་ལྟ་སྨན་པ་ཚོས་ངའི་གཟུགས་གཞིའི་གནས་བབ་ཡར་རྒྱས་གཏོང་རྒྱུའི་ཐད་སེམས་འཚབ་བྱེད་པའི་ཚབ་ཏུ། མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་གནང་སྟེ་ང་ཚོས་བཏོན་པའི་དགོས་འདུན་ལྔ་དེའི་ཐོག་ལག་ལེན་འཁེལ་ཐབས་ཡོད་པའི་འབོད་སྐུལ་ཞུ་རོགས་ཅེས་གསུངས་འདུག་ཕྱི་ཟླ་3པའི་ཚེས་21ཉིན་གཟའ་ལྷག་པ་སྟེ་ལྷག་དཀར་གྱི་ཉིན་མོ་སྲུང་བརྩི་ཞུས་པ་དང་སྦྲགས། བཞུགས་སྒར་རྡ་རམ་ས་ལར་བོད་རང་དབང་ཆེད་སློབ་ཕྲུག་ཚོགས་པ་གཙོ་བོར་བྱས་པའི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་ཅིག་གིས་དེང་སྐབས་བོད་ནང་གི་གནས་སྟངས་མཚོན་པའི་འཁྲབ་གཞུང་འཁྲབ་སྟོན་གྱི་ལས་འགུལ་ཞིག་སྤེལ་འདུག་པ་དང་། འཁྲབ་སྟོན་གྱི་བརྗོད་གཞི་གཙོ་བོ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་ཡུལ་གྲུ་ཁག་གི་འགོ་ཁྲིད་ཚོར་བོད་མི་ཚོས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་ཤུགས་ཆེ་བྱེད་བཞིན་པ་དང་དུས་མཚུངས། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་བྱེད་ཤུགས་ཆེ་རུ་བཏང་བཞིན་པ་མཚམས་འཇོག་ཡོང་ཐབས་གནང་དགོས་པའི་འབོད་སྐུལ་ཞུ་རྒྱུ་དེ་ཡིན་འདུག་པ་དང་། འཁྲབ་སྟོན་དེའི་ནང་རང་ལུས་མེར་སྲེག་བཏང་མཁན་གྱི་བོད་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་ཞུ་དགོས་པ་དང་། བོད་མིའི་རང་དབང་སྲུང་སྐྱོབ་དགོས་པའི་མངོན་འདོད་ཁག་གསལ་སྟོན་བྱས་ཡོད་འདུག་འཁྲབ་སྟོན་མཁན་ཚོས་བོད་པའི་དགེ་འདུན་པ་དང་རྒྱ་མིའི་ཉེན་རྟོག་པའི་ཆས་གོས་གྱོན་པ་དང་། ལྟད་མོ་བ་མི་མང་ཚོ་ཡང་འཁྲབ་སྟོན་དེའི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་གསར་འགོད་པ་དང་འཛམ་གླིང་མི་མང་མཚོན་པ་སོགས་བྱས་ཡོད་པ་རེད། གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱ་དེ་གཟིགས་པར་ཐུགས་རྗེ་ཆེ། ཡང་བསྐྱར་མཇལ་ཡོང་།